What's your name? Hi, my name is Pam Pam from Thailand. Okay, how to feel today? So today I feel very grateful and I feel very happy and also very connected to His Holiness. I'm very happy today, here today. Thank you very much. Okay, thank you so I feel very well. I feel very rejoiced. I'm celebrating his birthday for His Holiness 90th birthday. Okay. And wishes His Holiness good health and long life. Thank you so much. It's very proud or blessed, gratitude can attend this. Okay. The Holiness. And this is our first time come here, and then we feel very grateful to join this event. Thank you. Thank you. We're very delighted, yeah, to join this event. Thank you so much. Okay. Hi, from Malaysia. I'm very happy to come to Dalai Lama 90th birthday. So this is my third time to come to India. So I'm really happy and grateful to be having here. Thank you. Okay, thank you so much. Thank you. བཀྲ་ཤིས་བདེ་ལེགས། How to feel today? I feel a lot of joy and happiness. Okay, thank you. Thank you. བདེ་ལེགས། དགའ་པོ་ཡིན་པས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ནི་སྐུ་གཟུགས་བདེ་པོ་ཡོད་ས་རེད། ཨ་ནི་དུས་གསུམ་བདེ་ལེགས་མཉམ་དུ་རོ། ཨ་ནི་ང་དེ་འདྲ་ཆུ་ཚོད་5་དང་ཕྱེད་ཀ་ལ་ཡར་ལངས་ཡིན་རོ། ཨ་ནི་དེ་རིང་ངའི་རེས་གཟའ་སྤེན་པ་རེད། ཨ་ནི་ཡར་ལངས་ཡོན་ཆབ་ཚང་མ་ཕུལ། ཚང་མ་ཚར་སོང་། ད་དེ་འདྲ་ཏིས་ནི་གཟུགས་པོ་བཀྲུས། ཨ་ནི་ཕྱུ་པ་ཅིག་གོན། དེ་ནི་ཡར་གཙུག་ལག་ཁང་འགྲོ་དགོས་བསམ་སོང་། དེ་རིང་རེས་གཟའ་སྤེན་པ། ཨ་ནི་ད་ག་ལབ་དགོས་རེད། གནམ་གཤིས་ད་དངོས་གནས་ཡག་པོ་སྟོན་ཡིན་ས་རེད། ཞོགས་པ་ད་ཞོགས་པ་གི་ཅིག་ཡུལ་ལྗོངས་འདི་ལྟ་སྟངས་ལྟར་ན་ཡོད། འདི་གང་དེ་རིང་གོ་སྐབས་བཟང་པོ་ཅིག་ཐོབ་དུས་ཙམ་པ་ལ། འདི་ག་ལ་ང་རང་རྡ་རམ་ས་ལ་ཡོད་དུས་ད་སོ་སོ་ལ་མི་མང་པོ་ཅིག་ཐག་རིང་པོ་ནས་འགྲོ་སོང་ཆེན་པོ་བཏང་ནས་ཡོང་གི་ཡོད་ར། ང་རང་ཚོ་རྡ་རམ་ས་ལ་ད་འགྲམ་ཁ་ཉེ་ས་ལ་ཡོད་ཙང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་དེ་རིང་བརྟན་བཞུགས་འདི་ལ་ང་རང་ཡ་གོ་སྐབས་རག་འདི་ཡ་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ལ། བསོད་ནམས་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་འགྲོ་ཐུབ། ངེས་པར་དུ་འགྲོ་ཐུབ་པ་བྱས་ཡིན། ཨ་ནི་དེ་འདྲ་ཡ་མགྱོགས་མགྱོགས་པོ་ད་ཁ་ལག་ཅིག་བཟོས། ཞོགས་ཇ་ཟོས་ནས་འཁྱེར་འགྲོ་ཡ་ཡིན། ཨ་ནི་མཚམས་མཚམས་གཙུག་ལག་ཁང་ལ་བསྡད་དེ་དེ་ཨ་ནི་གྲོད་ཁོག་རོ་ཏིས་ལྟོགས་འདུག་ཡ། འོང་དེ་གི་ཨ་ནི་མགྱོགས་མགྱོགས་བག་ལེབ་པན་ཀེག་འགྲོ་ཏིས་ཆུང་ཆུང་ཞིག་བཟོས་བཞག་ཡིན་པ། མཉམ་དུ་ཞོར་ལ་གཟུགས་པོ་ཅིག་བཀྲུས། ཨ་ནི་མགྱོགས་མགྱོགས་ཡར་འགྲོ་བཞག་ཡིན། ཁྱེད་ཚོ་སྟོན་གི་སྟོན་གི་བྱོས། ད་གཙུག་ལག་ཁང་ལ་ཁ་པར་འཁྱེར་ཆོག་གི་མ་རེད། ཨ་ནི་ཁ་པར་མ་བཅོས་ར། ཨ་ནི་གཞན་སྟོན་གི་སྟོན་གི་བྱོས། ཚང་མ་ལོ་ཁ་ཆེ་འདུག་ལགས་སོ། ཚང་མ་ལོ། དེ་ད་ཚར་ས་གྲ་སྒྲིག་ཚར་སོང་། ད་མགྱོགས་མགྱོགས་འགྲོ་ཡ་ཡིན། ད་དེ་ཡང་གོམ་པ་རྒྱག་འོ་ར། ཡང་ངོ་ན་ཚོད་ར། ཁ་ཤས་དེང་སང་ང་ལ་ཡ་འདི་འབུར་ཏོ་ཆེན་པོ་ཆེན་པོ་མང་ང་ཅིག་འདི་བྱེད་འདུག་ འདི་པར་དེ་ལ་ཡོད། ཨ་ནི་ཞག་རྩི་ཁ་སང་ཉི་མ་ཞག་རྩི་རོ་བྱུགས་ཡིན་ད། ཞག་རྩི་དེ་ཌེཊ་ཨོཕ་ཡིན་ན་ཧ་མ་སི་ད་དོ་སྣང་ད་བྱུང་མ་སོང་། ཡིན་ན་ཡང་ངས་བྱུགས་ཡིན་པ། ཨ་ནི་གང་ཞིག་དེ་ང་དེ་སྨན་རྩིས་ཁང་ཞག་རྩི་བྱུགས་ར་ཚར་སྐྲ་བཀྲམ་ཚར་སོང་། ཨ་ནི་དེ་ཕྱུ་པ་གོན་ཚང་མ་བྱས། གཟུགས་པོ་བཀྲུས་ཚང་མ་བྱས། ད་འགྲོ་ཡ་ཡིན། ཕྱི་པོ་ཆགས་སོང་། ཞོགས་པ་སྔ་པོ་ག་ཚོད་ལངས་ཕྱི་པོ་ཆགས་སོང་། ད་འགྲོ་ཡ་ཡིན། མགྱོགས་པོ་མགྱོགས་ཏིང་ཏིང་ཏིང་བྱོས། ཨ་ནི་ངེད་ཀྱི་ཞོགས་ཇ་ད་འདི་ཁྱེར་འགྲོ་ཡ་ཡིན། དེ་པེན་ཀེག་ཡ། འདི་ར་སྨན་ཟ་ཡིན་པ། ཨ་ནི་པེན་ཀེག་བཟོས་ཡིན། པེན་ཀེག་ཡ་དེ། ཨ་ནི་དེ་པེན་ཀེག་བཟོས་ཡིན། ད་འགྲོ་ཡ་ཡིན། ཨ་ནི་ཏིང་ཏིང་བྱེད་གོ་ཚང་མ་ལོ། ལགས་སོ། ང་མཉམ་དུ་རོགས་པ་བུ་མོ་ཅིག་འགྲོ་ཡ་ད། མོ་ཡེ་སྒུག་བསྡད་ཤག་ད་ཕྱི་པོ་ད་ཆུ་ཚོད་7་པ་ཏག་ཏག་ཟིན་སོང་། སང་ང་ད་ཆ་ག་ལངས་ད་ཁོང་ཚོ་ག་འདྲས་སྒུག་ཡོད་ན་གང་ཤེས། ཏིང་ཏིང་བྱེད་གོ་ཚང་མ་ལོ། ལགས་སོ། དེ་རིང་ཉིན་མོ་འདི་ཡག་པོ་འགྲོ་ཡ་རེད་ཤག་ལེ། དེ་ཁྱི་ཤི་ད། ཨེ་སོ་སོ་རྒྱག་མ་ཡ་ང་ཚ། ད་དེ་ཉི་མ་ཤར་ཡོང་ད། གཙང་པོ་གཙང་པོ་འགྲོ་ཡོད་རེད། ད་ཤི། འདི་ལ་ཐོག་ནས་སྦག་སྦག་མ་འགྲོ་ལེ་འདི་ད་ར། ད་འདི་ལྐོག་ས་ཞིག་འདུག་ངས་འདི་ལྐོག་ས་ཞིག་འགྲོ་དེ་དེ་ཡང་བུ་རྒྱ་ནི་ཡ། ང་ད་དབུ་ཆེ་ས་ཞིག་རྒྱ་འདི་སྐོར། ད་འདི་འགྲོ་ཡ་རེད་འདི་ནི་ཡ། འདི་ནི་ཆུ་བོ་འདི་ནི་ཡ། ཁྱེད་ཚོ་ལ་འདི་ཧ་ཅིག་འདུག་ང་བཞིན་འདི་ག་ར་ཡོད་མ་རེད། ང་བཞིན་འདི་ཏིག་ཏིག་ཡང་ཡོད་མ་རེད། འགྲོ་མ་ཐུབ་ནི། ཧིན་ཅེ། ག་ལེ་ག་ལེ་དོ། རྐང་པ་འདར་གི་དེ། ག་ལེ་ག་ལེ་རྒྱུ་མིན་དེ་བས་དེ་ཚ་ཞོ་ད་མོ་གདོང་པ་སྟོན་གི་མེད་ལ་ཡི་དོ། ཨ་འདི་འགྲོ་འདོད་ཡོད། ཨ་འདི། ཡ་སྔོན་མ། ང་མེག་ལོ་དེ་དུས་བསམ་པ་ལ་ཡ། ང་བུ་མོ་ཆུང་ཆུང་ར། འདི་ནི་མ་ཁྱེར་ནས་འདི་ནི་མ་འགྲོ་གོ་ད་ཆ་དུས་ལ་ད་ཚང་མ་ལ། ཨ་མ། གོམ་པ་ག་ཚོད་བརྒྱབ་ཚར་འདི་ནི་མ། འདི་པ་ལ་དེ་སྔོན་མ་སྔོན་མ་དུས་ཚོད་དེ་ལ་རྐུ་མ་མང་པོ་ཡོད། དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་སྐད་ཆ་ཞེ་དྲག་གོ་ཡ་མི་འདུག་གཅིག་པུ་འགྲོ་ན་ཉེན་ཁ་ཚ་བོ་ཡོད་ད། ཉེན་ཁ་ལ་ད་ཅིག་ཞེད་སྣང་སྐྱེ་གི་འདུག་ཡ། དེ་མ་ཨོ་ཙི་ཡ། ཨ་ནི་གཞན་པ་དེ་ལམ་ཁ་དེ་གཙུག་ལག་ཁང་གི་དེ། སྔོན་འགོག་གི་འགོ་བཙུགས་ས་དེ་ནི་ཁ་ཐུག་སླེབས་ཀྱི་རེད། ལགས་སོ། ཨ་ནི་ཚང་མ་སྟོན་གྱི་ལ་ཅི་ད་ཁ་པར་ཡ་ཁྱི་ཆུང་མ་རེད། ཁ་པར་བཅོས་ཨ་ནི་ཅི་ནི་ག་རེ་བྱེད་དུ་སྟོན་གོ། དེ་ནི་ཡ་ཤོར་ཀ་ལེ་ཡིན་པ། ད། དེ་ནི་ཡ་འགྲོ་བསྡད་ཡོད། ཨ་ནི། ད་7་དང་ཕྱེད་ཀ་ཟིན་སྟེ། ཡ། ད་དེ་ནི་ཡ་འགྲོ། ཨ་ནི་སྟོན་གྱི་སྟོན་གྱི་ཆུ། ད་ཡ་དེ་ཡིན་ཡ། གླིང་སྐོར་སྐོར་ཡ་མེད་ལ་སི་ད་མོ་དཀའ་ལས་ཁག་དེ་བཞིན་ཅི། ངས་ཨུ་ཚུགས་རྒྱབ་ནས་ཁྲིད་ལེ་ཡིན་པ་དེ་ནི་ཡ། གོམ་པ་བརྒྱབ་ནས། འོ་དེ་བྱས་ནས་ཨ་ནི། ཡ་ཟི་ཁ་པར་བཅོས་ཡ་ཡིན། ཁ་པར་ཁྱི་ཆུང་མ་ར། ཨ་ལགས་སོ། ཨ་ནི། ད་ཁ་པར་དེ་ཕྱི་ལོགས་ལ་མགྱོགས་མགྱོགས་པོ་ལེན་ག་འགྲོ་ཡིན་པ། བརྟན་བཞུགས་གྲོལ་བ་དང་ཨ་ནི་དེ་ཁོ་རང་ཚོ་གི་མི་ལུང་པའི་ཆེ་འདྲ་མ་འདྲ། ཨ་ནི་ཁོ་རང་ཚོ་དཔེ་ཧང་སང་ཡག་པོ་འཁྲབ་སྟོན་བྱས་སོང་། འཁྲབ་སྟོན་ཧང་སང་ཡག་པོ་གནང་སོང་། དཔེ་ལྟད་མོ་ཆེན་པོ། དཔེ་ཡག་པོ་གནང་། ཁོ་རང་ཚོ་རིག་གཞུང་གི་མི་གོས་ལོག་འདྲ་མ་འདྲ་གོན་ཡོད་འདུག་ཨ་ཡ། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། དེ་རིང་ཉིན་མོ་དེ་གནམ་གཤིས་ཀྱི་ཧང་སང་ཡག་པོ། ཨ་ནི་ཁོ་རང་དེ་དེ་འཆམ་ཡག་པོ་འགྲོ་འཁྲབ་སོང་ད་དེ། ཨ་ནི་ཁོ་རང་དཔེ་སེམས་པ་སྐྱིད་པོ་བྱུང་སོང་། དེ་རིང་ཉིན་མོ་དེ་སྐྱིད་པའི་ཉིན་མོ་རེད་ཤག་ལེ། ང་རང་ལ་ཡོ་དཔེ་སེམས་པ་ལྷོད་ལྷོད། གནམ་གཤིས་དེ་གི་དཔེ་ཡག་པོ། དེ་འདྲ་དེ་མི་ཚང་མ་པར་རྒྱག་དང་འདྲ་བྲེལ་ལ་རེད་ཤག་གང་ཡིན་ཟེར་ན་དེ་ལ་ད་ལྟ་དེ་མེ་ཏོག་དཔེ་སྙིང་རྗེ་མོ་འདུག་ར། མེ་ཏོག་ཡ་ཡག་པོ་འདུག་མེ་ཏོག་དཔེ་སྙིང་རྗེ་མོ། དེ་མེ་ཏོག་གི་རྨ་བྱ་འདི་བཟོས་ཤག་རྨ་བྱ་གི་བཟོ་ལྟ་ཡ། ཨ་ནི་འོ་དེ་ཟུར་གཉིས་ལ་ལོགས་ཀ་ལོགས་ཀ་བཟོས་ཤག་ང་རང་ཡིན་ནའི་པར་འགྲོ་ཞིག་ག་རག་སོང་། དེ་རྨ་བྱ་བཟོས་ཤག་པ་ལས་ཟུར་གཉིས་དེ་ལ་ཡ། ཕ་གི་ག་རེ། མུ་མེན་ཀ་ལར་འགྲོ་དང་ལྗང་ཁུ་ཀ་ལར་འགྲོ་ཞིག་ད། འདི་ལ་དེ་འདྲ་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་ཁོང་ཚོའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་དེ་ལས་འགྲོ་ཅིག་བཟོས་གནང་ཤག་ད་ངའི་ཨ་ཅག་ཡི་དེ་པར་རྒྱག་རོགས་ཞིག་ད་ལ་སྙིང་རྗེ། ཨ་ཅག་པར་རྒྱག་རེད་ད། ཨ་ཅག་ཡི་བརྙན་ཐུང་བཟོ་གི་ཡོད་རེད། མང་ཆེ་ཧ་གོ་ཡོད་ཀྱི་རེད། ཨ་ཅག་ལ་ནི་རྒྱབ་སྐྱོར་གནང་རོགས་གནང་། དེ་དེ་ཙམ་ཡིན། དེ་པར་དེ་དེ་འདྲ་དེ། དགུང་ལོ་90་ལ་ཕེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་པའི་སྙིང་རྗེ་མོ་བཟོས་གནང་ཤག་ལགས་སོ། ཚང་མ་ལ་འདི་ནི། མེག་ལོ་གན་ཇིའི་ལྷ་མོ་ལ་ནི་འདི་བྱས་ན་ཁོང་སབ་སི་ཀ་རའིབ་བྱོས་གནང་ལགས་སོ། དེ་ད་ཚང་མ་ལོ་ཉིན་གུང་གི་གསོལ་ཚིགས་གནང་བསྡད་ཤག་ཚང་མ་ལོ་ད་ང་རང་ཡིན་ཁ་ལག་ཟ་ག་འགྲོ་ཡ་ཡིན། དེ་ཁ་ལག་ཟ་ཚང་མ་ཁ་ལག་ཟ་བསྡད་ཤག་ཨ་ནི་ཁ་ལག་ཞིག་ཟ་ག་འགྲོ་ར། དེ་འདྲས་དེ། ཁ་ ཁ་ལག་སྤྲད་ཁོང་འདྲ་ཞིག་འདུག་ད་མི་ཚང་མ་ཡར་འགྲོ་མར་འགྲོ་ཚང་མ་བྲེལ་ཤག་ཁ་ཤས་ལྷོད་ལྷོད་བྱས་བསྡད་ཀྱི་ཤག་ཁ་ཤས་ཡང་ནང་ལོག་འགྲོ་གི་འདུག་ནང་ལོག་འགྲོ་དུས་ཁ་ལག་སྤྲད་དེ་དེ་གོ་ལ་སྙིང་རྗེ་མོ་བྱུང་ཁོ་རང་ཚང་མ་ནི། དགའ་རྟགས་རེ་ཆོད་དེ་ཤག་ད་དེ་ཉིན་མོ་དེ་ཡག་པོ་བྱུང་སོང་ལབ་ཡོད་འདུག་ར། སྐྱིད་པོ་བྱུང་སོང་ལབ་ཡོད་འདུག་ཁ་ཤས་ལ་སྐད་ཆ་རེ་ཞིག་དྲིས་ཡིན་པ། ལགས་སོ། དེ་འདྲ་བྱེད་དོ། ཨ་ནི་ད་ཚང་མ་བརྟན་བཞུགས་གྲོལ་ད་མ་སོ་སོ་ནང་ལ་ལོག་འགྲོ་དེ་ཤག་དེ་ནས་ཡང་ཧིན་དུ་ཏིས་ལས་འགོ་ཚུགས་ཡིན་པ། དེ་འདྲ་འགྲོ་རེད། དེ་ནས་དེ་གཙུག་ལག་ཁང་གི་ཕྱི་ལོགས་ལ། དེ་མི་དཔེ་མང་པོ་ཧང་སང་མང་པོ་ཕེབས་ཤག་ཕྱི་ལོགས་ནས་ར། དེ་རི་བོང་སྙིང་རྗེ་ཞིག་འདུག་ཨ་མ་མེ་ཏོག་དེ་ཁོ་པར་རྒྱག་ཡ་རེད་ད་ར། པར་རྒྱག་ན་ཨ་མ་རེད་འགྲོ་རེད། རེད་སེ་པར་ཞིག་རྒྱག་ཡིན་པ་མི་ཧང་སང་ཉི་མ་དཔེ་ཚ་བོ་འདུག་གནམ་གཤིས་དེ་ནི་ཧང་སང་གནམ་གཤིས་ཡག་པོ་འདུག་ལེ། དེ་འདྲ་འགྲོ་རེད་ཤག་དེ་ནི་མ་ཡ་མི་དེ་ག་འདྲ་མང་པོ་འདུག་ཡོང་གི་འདུག་ར། ཡ་ཡ། ད་དེ་འདྲ་འགྲོ་རེད། བརྙན་ཐུང་ལ་ན་ད་ནང་ལ་ལོག་འགྲོ་ཡ་རེད། དེ་དཔེ་སྐྱིད་པོ་བྱུང་སོང་། བརྟན་བཞུགས་གྲོལ་སོང་། དཔེ་གནམ་གཤིས་ཧང་སང་ཡག་པོ་སྟོན་སོང་། དཔེ་སྐྱིད་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ཧང་སང་ཡག་པོ་མཇལ་ཁ་རག་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མེ་ཏོག་ཡ་དེ་མེ་ཏོག་དེ་མེ་ཏོག་སྙིང་རྗེ་མོ་ཞིག་རག་སོང་ར། ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་ཙམ་མཚམས་བཞག་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཤོ།